ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་ཕྱི་ལོ་2022ལོའི་ཟླ་བ་5པའི་ཚེས་12ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་112པ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། ངའི་མིང་ལ་ངག་དབང་འོད་ཟེར་ཟེར་གྱི་ཡོད། ད་ལྟའི་ཆར་འཕྲོད་བསྟེན་ལས་ཁུངས་ཀྱི་ཊི་བི་སྡེ་ཚན་ནང་གི་འབྲེལ་ཡོད་ལས་བྱེད་པ་ཞིག་ཡིན། ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གྲངས་ཐོ་ཁག་སྙན་སེང་མ་ཞུ་གོང་ལ། ནས་ཚང་མས་མཁྱེན་གསལ་ལྟར། དེ་རིང་ནི་རྒྱལ་སྤྱིའི་སྨན་ཞབས་པའི་ཉིན་མོ་ཡིན་པ་སོང་ཙང་། ནས་རྣམ་པ་ཚོས་སྨན་ཞབས་པ་རྣམས་ལ་ནམ་ཡང་གལ་ཆེན་པོ་ཡིན་པ་དང་བཀའ་དྲིན་ཆེན་པོ་ཡིན་པ་ཚོར་ཐུབ་དགོས་ཀྱི་ཡོད་རེད། ང་རང་ཚོའི་སྤྱི་ཚོགས་ཙམ་མ་ཡིན་པ། འཛམ་གླིང་གི་སྤྱི་ཚོགས་ཁྲོད་དུ་འབུར་དུ་ཐོན་མཁན་གྱི་ཞབས་འདེགས་ཞུ་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་སྒྲོམ་གཞིའི་ནང་ལ་ཡང་ཆ་ཤས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ང་རང་ཚོ་གིས་རྒྱུན་ལྡན་ནས་ཕྱར་གྲུ་མཉམ་འདེགས་བྱེད་ཡ་དང་། ཁོ་རང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་དགོས་ཀྱི་ཡོད་རེད། སོང་ཙང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས། འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་དང་ཚོགས་སྡེ་ཁག་གི་སྨན་ཞབས་པ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་ངས་དེ་རིང་གོ་སྐབས་འདི་བརྒྱུད་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཊི་བི་ལས་གཞི་སྐོར་ངོ་སྤྲོད་མདོར་བསྡུས་ཙམ་ཞུ་རྒྱུ་ཡིན། སྤྱི་བཏང་རྒྱ་གར་གཞུང་གི་National TB Elimination Program འོག་ལ་ཊི་བི་གི་སྨན་རྒྱ་གར་སྨན་ཁང་ནས་རིན་མེད་ཐོག་ནས་ཐོབ་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་སྨན་ཁང་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་འོག་ལ་གལ་སྲིད་སྨན་བཞེས་པ་ཡིན་ན། ཨ་ནི་ང་རང་ཚོ་གི་ཊི་བི་རིམ་པ་དང་པོ་ལ་སྨན་གྱི་བརྒྱ་ཆ་75དེ་ཆག་ཡང་ཡོད་རེད། དེ་ནས་multi drug resistant གི་སྨན་ལེན་གྱི་ཡོད་ན། ཨ་ནི་བརྒྱ་ཆ་25ནས་བརྒྱ་ཆ་50བར་གྱི་ཆག་ཡང་དེ་ཡོད་རེད། དེ་ཡང་སོ་སོ་རང་ཉིད་ལ་ཊི་བི་གི་ནད་རྟགས་སྟོན་པ་དང་། ཨ་ནི་བརྟག་དཔྱད་བྱེད་དགོས་ཀྱི་ཡོད་ན། ང་རང་ཚོའི་འཕྲོད་བསྟེན་སྨན་ཁང་ནས་རིན་མེད་ཐོག་ནས་ཨ་ནི་བརྟག་དཔྱད་དེ་ཚོ་གནང་གི་ཡོད་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ལ་ཨ་ནི་ཊི་བི་འགོས་ནད་ཐོན་པ་ཡིན་ན། ང་རང་ཚོ་གི་ཁྱབ་ཁོངས་ཀྱི་འཕྲོད་བསྟེན་སྨན་ཁང་ཆེ་བ་ཁག་ལ་ཨ་ནི་ད་ལྟ་འགོག་ཡུལ་ཟུར་བཅོས་ཆེད་དུ་ཊི་བི་ཝར་དང་། ཨ་ནི་ཞལ་ལག་དེ་ཚོ་རིན་མེད་ཐོག་ནས་ཕུལ་གྱི་ཡོད་རེད། ཨ་ནི་ཊི་བི་སྡེ་ཚན་ནས་ཏོག་དབྱིབས་གཉན་རིམས་སྐབས་དུ་ཨ་ནི་ང་ཚོ་གི་རྒྱ་གར་གཞུང་གི་Bi-directional COVID TB Testing ཞེས་པའི་ཨ་ནི་ལམ་སྟོན་ཕེབས་པ་གཞིར་བཟུང་། ས་གནས་ཁག་ལ་སི་ཀི་རི་ནིང་གནང་བའི་སྐབས་ལ་ཨ་ནི་ཊི་བི་ནད་གཞི་ཐོན་པ་ཡང་ཨ་ནི་ཁ་ཤས་ཅིག་བྱུང་ཡོད་རེད། ཨ་ནི་དེ་ནས་ད་ལྟ་ང་ཚོའི་བཙན་བྱོལ་རྒྱ་བལ་གཉིས་ནང་གི་ཏོག་དབྱིབས་རིམས་ནད་ཀྱི་གྲངས་ཐོ་འདི་ཞུས་པ་ཡིན་ན། ད་ལྟའི་བར་དུ་ཏོག་དབྱིབས་ན་ཚ་ཐོན་པ་མི་གྲངས་འདི་9153དང་། དྲག་སྐྱེད་བྱུང་བ་མི་གྲངས་8985། འདས་གྲོངས་སུ་ཕྱིན་པ་168། ད་ལྟའི་བདུན་ཕྲག་ནང་ལ་ཨ་ནི་ན་ཚ་ཐོན་པ་མི་གྲངས་འདི་མེད། འགོག་ཡུལ་ཟུར་འཇོག་ལ་ཡོད་པ་དེ་མི་གྲངས་འདི་ཀླད་ཀོར་ཡིན་མེད། བདུན་ཕྲག་འདི་ནང་ལ་ཨ་ནི་ཏོག་དབྱིབས་གཉན་རིམས་བརྟག་དཔྱད་ས་གནས་གཉིས་ལ་གནང་ཡོད་རེད། ཨ་ནི་མི་གྲངས་17ལ་བརྟག་དཔྱད་བྱས་ཡོད་རེད། ཨ་ནི་མཐའ་མ་དེ་ང་ཚོས་ཏོག་དབྱིབས་གཉན་རིམས་19རིམས་ནད་སྔོན་འགོག་གི་བྱེད་སྒོ་དཔེར་ན་དཔེ་ཆ་བཞག་ན་ཁ་རས་གྱོན་ཡ་དང་། ཨ་ནི་རྒྱང་ཐག་ལ་བཞུགས་ཡ་དང་། ཨ་ནི་ཕྱག་བསིལ་ཡ། ཨ་ནི་ཁྱིམ་ནང་ལ་རྒྱལ་སྒོ་ཕྱེ་ཡ་དང་། ཨ་ནི་རླུང་འགྲོ་གཙང་མ་བསྐྲུན་ཡ་འདི་ཚོ་གི་ཁེ་ཕན་ལ་ལྟ་ནས་ཏོག་དབྱིབས་གཉན་རིམས་སྔོན་འགོག་ཡིན་པ་བྱེད་ར། ཨ་ནི་འདི་ཞོར་དུ་ལ་ཨ་ནི་ང་ཚོ་ཊི་བི་གི་ཁྱབ་གདལ་མ་འགྲོ་ཡ་ལ་ཨ་ནི་ཕན་ཐོགས་པོ་བྱུང་ཡོད་རེད། དེ་འདྲ་ཡོང་དུས་ཨ་ནི་མང་ཚོགས་ནས་མུ་མཐུད་ནས་ཨ་ནི་བྱེད་སྒོ་དེ་ཚོ་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། རེ་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ནད་ཡམས་མགྱོགས་ནས་མྱུར་དུ་ཞི་བའི་སྨོན་འདུན་དང་བཅས། ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ནད་ཡམས་དང་འབྲེལ་བའི་གནས་ཚུལ་ ཛ་དྲག་དེ་འདྲའི་དམིགས་བསལ་གྱི་ཞུ་ཡ་མེད། ཚང་མས་མཁྱེན་གསལ་རེད། ད་ལྟའི་དུས་ཚོད་འདི་ལ་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་གཉན་རིམས་19གི་ནད་པའི་གི་གྲངས་འབོར་འདི་ཉུང་དུ་འགྲོ་གི་ཡོད་རེད། ཡིན་ན་ཡང་ནད་ཡམས་འདི་གཙང་སྦྲ་ཕྱིན་ཡོད་མ་རེད། ད་ལྟའི་ཡང་ཨ་ནི་ལུང་པ་ཁ་ཤས་ཀྱི་ནང་ལ་དཔེར་ན་རྒྱ་ནག་ནང་ལ་ནད་ཡམས་དང་འབྲེལ་བའི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དང་འཕྲད་བཞིན་པ་རེད། ད་རྒྱ་གར་ནང་ལ་ཡིན་པ་ར་ཅིག་ན། གནས་སྟངས་འདི་ཨ་ནི་བཟང་དུ་འགྲོ་གི་ཡོད་པའི་རྣམ་པ་ཅིག་ཐོན་གྱི་འདུག་དེ་བས་ཆུ་ཚོད་24གི་ནང་ལོགས་ལ་ན་ཚ་གསར་པ་ན་མཁན་དེ་མི་ཉུང་རུ་ཕྱིན་བྱས་2827རེད་འདུག་ད་ག་ནང་བཞིན་འདས་གྲོངས་སུ་ཕྱིན་མཁན་28བྱུང་འདུག་སྤྱིར་བཏང་ན་ཚ་གསར་པ་འདི་ཚོ་མང་ཆེ་ན་མཁན་འདི་ཚོ་རྒྱ་གར་གྱི་མངའ་སྡེ་ལྡི་ལི། ཧར་ཡ་ན་དང་ཀེ་ར་ལ་ནས་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ན་ཚ་གསར་པ་ན་ཚ་ཁོ་རང་ན་བསྡད་མཁན་ཨེག་ཊིབ་ཀེ་སི་དེ་ཨ་ནི་མི་19867ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཨ་ནི་ནད་པའི་གི་གྲངས་འབོར་དེ་ཉུང་རུ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཨ་ནི་ད་ཅིག་རྣམ་པ་ཚོ་ལ་ད་དྲན་སྐུལ་ཆེད་དུ་ཞུ་ཡ་ལ་ནད་ཡམས་དེ་གཙང་སྦྲ་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་ཚང་མ་ལ་དེ་འདྲ་ཡིན་དུས་ཨ་ནི་ཚང་མའི་ངོས་ནས་སྔོན་འགོག་གི་བྱེད་སྒོ་དེ་ཚོ་ཨ་ནི་སྔར་ནང་བཞིན་མུ་མཐུད་ནས་ལྷོད་ཡངས་མེད་པའི་ཐོག་ནས་གནང་རོགས་གནང་། ཕྱག་བསིལ་ཡ། ཁ་རས་གྱོན་ཡ། མི་དང་མིའི་བར་རྒྱང་ཐག་བཞག་ཡ། ཨ་ནི་གལ་སྲིད་ནད་རྟགས་ཡོད་པ་རེད་ཡིན་ན་ལམ་སང་སྨན་ཁང་ཕེབས་བྱས་བརྟག་དཔྱད་བྱེད་དགོས། དེ་དང་ཨ་ནི་དེ་ནི་གལ་ཆེ་ཤོས་དེ་སྔོན་འགོག་གི་ཁབ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ཡིན་པ་རེད་ཡིན་ན་ཨ་ནི་སྔོན་འགོག་ཁབ་གཅིག་བརྒྱབ་ཚར་མཁན་བརྒྱ་ཆ་དེ་72.9བྱུང་འདུག་ཁབ་གཉིས་བརྒྱབ་ཚར་མཁན་63.1། ད་ནང་བཞིན་ཨ་ནི་བུ་སི་ཊར་ཌོ་ཛི་རག་མཁན་དེ་2.1ཆགས་བསྡད་འདུག་དེ་འདྲའི་ད་ད་དུང་ཡང་ཨ་ནི་གལ་སྲིད་སྔོན་འགོག་ཁབ་བརྒྱབ་མེད་པ་རེད་ཅིག་ཡིན་ན་ཨ་ནི་ཉེ་འགྲམ་གྱི་སྨན་ཁང་ལ་ཕེབས་བྱས་ངེས་པར་དུ་སྔོན་འགོག་ཁབ་དེ་བསྐྱོན་རོགས་གནང་། དེ་རིང་འདི་ཙམ་ཡིན། ཨ་ནི་ཚང་མ་ལོ་མུ་མཐུད་ནས་ཨ་ནི་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་གནང་།